ད་རིང་སྤྱི་ཟླ་3པའི་ཚེས་11རེས་གཟའ་ལྷག་པའི་ཉིན་གྱི་སྔ་དྲོར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ལ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་སྣེ་ཁྲིད་འོག་རྒྱ་གར་རྒྱལ་ཡོངས་ཀྱི་བོད་དོན་རྒྱབ་སྐྱོར་བ་རྣམས་ནས་མགོན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། བརྟན་བཞུགས་ཐོག་ལ་བོད་དོན་རྒྱབ་སྐྱོར་བ་རྣམས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་ཡང་སྒོས་སུ་བྱམས་བརྩེ་གོང་འཕེལ་གྱི་མཛད་འགན་ལ་ཆེ་བསྟོད་དུ། ཀ་རུ་ན་རཏྣ་ཞེས་པའི་བྱམས་བརྩེའི་གཟེངས་རྟགས་ཤིག་ཀྱང་འབུལ་བཞེས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ལྡི་ལི་སྐུ་ཚབ་དོན་གཅོད་འཇིགས་མེད་འབྱུང་གནས་ལགས་ཀྱིས་རྒྱ་གར་རྒྱལ་ཡོངས་ནས་བོད་དོན་རྒྱབ་སྐྱོར་བ་500ལྷག་བཞུགས་སྒར་དུ་ཆེད་ཕེབས་ཀྱིས་མགོན་པོ་མཆོག་ལ་བརྟན་བཞུགས་ཕུལ་བ་འདི་ཐེངས་དང་པོ་ཆགས་ཀྱི་ཡོད་པ་གསུངས་སོང་ལ། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་རྒྱལ་ཡོངས་འབྲེལ་མཐུད་པ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁིར་མེ་ལགས་ཀྱིས། ད་ཐེངས་ཀྱི་བརྟན་བཞུགས་འདི་ཡིན་པ་ཡིན་ན་ཆབ་སྲིད་དང་ཆོས་ཕྱོགས་གཉིས་ཀའི་ཐོག་ནས་གནད་འགག་ཆེན་པོ་ཆགས་ཀྱི་ཡོད་པ་གསུངས་ཀྱི་འདུག། ད་ད་རིང་འདི་བརྟན་བཞུགས་ཕུལ་ཡ་དེ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་གིས་ཕུལ་གྱི་ཟེར་འདི་ལབ་སོང་། ད་ང་ཚོ་ལྡི་ལི་དོན་གཅོད་ཀྱི་འོག་ལ་ཡ་འཕགས་བོད་འབྲེལ་མཐུད་ལས་ཁུངས་ཡོད་རེད། ཨ་ནི་ཁོ་རང་ཚོ་བརྒྱུད་ནས་ཅིག་སྙན་སེང་ཞུས་སོང་། དེ་འདྲ་ཟེར་དུས་སྒང་ལ་ད་དེ་འདྲ་ཡིན་དུས་དཔེ་མི་སྲིད་ཡག་པོ་རེད་ཟེར་འདུག་པ། ད་ལྟ་བར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཕུལ་མཁན་ད་བོད་པ་དང་ཨ་ནི་ད་ག་ནང་བཞིན་ཧི་མ་ལ་ཡ་གཙོས་པའི་ད་ནང་པ་མང་པོ་ཞིག་ཕུལ་ཡོད་རེད། ཡིན་ནའི་རྒྱ་གར་གྱི་ཐོག་ནས་ཕུལ་མཁན་དེ་ཡོད་བྱུང་ཡོད་མ་རེད། ཨ་ནི་དེ་འདྲ་ཡིན་དུས་སྒང་ལ་དེ་ཞེ་དྲག་ཡག་པོ་འདུག་ཞུས་པ་ཡིན། དེ་འདྲ་སོང་ད་རིང་འདི་ནང་ལ་ག་རེ་ཟེར་ན་མངའ་སྡེ་ཡོངས་རྫོགས་ནས་ཡོད། མངའ་སྡེ་ཡོངས་རྫོགས་ནས། ད་ག་ནང་བཞིན་གྱི་ཆབ་སྲིད་ཚོགས་པ་འདྲ་མིན་ཚང་མ་ཡོད་འདི་ནང་ལ། ཨ་ནི་ཆོས་ལུགས་རེད་པ་བྱས་ནས་ཆོས་ལུགས་ཡོངས་རྫོགས་ཡོད་འདི་ནང་ལ་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ད་རིང་འདི་ཞེ་དྲག་གི་གནད་འགག་ཆེན་པོ་ཆགས་ཀྱི་ཡོད། Today's the offering of long life prayers to His Holiness 14th Dalai Lama has both spiritual and political importance, because this the Tenshuk is offered by the activists, by the participants of all the Tibet support groups coming from all over the country. And this was been organized, this is because the every delegates are coming from the every state of our country. So therefore, it's very, very important, very, not only important, but it's a historic that for the first time, the long life prayers to His Holiness is being done by non-Tibetans and mostly non-Buddhists. So this is very, very important. And this importance has got a historic reason, and therefore we have decided to offer him on his this very auspicious, the 90th year of His Holiness. We have decided to offer him this long life prayers. Must proceed for a world march to eradicate terrorism throughout the world now. རྩ་བའི་ད་རིང་སྔ་དྲོ་གི་བརྟན་བཞུགས་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དང་ནང་བཞིན་རྒྱ་གར་གྲོས་ཚོགས་འཐུས་མི་ལས་ཟུར་རྣམ་པ་རེད། གནད་ཡོད་མི་སྣ་རེད། དང་ནང་བཞིན་རྒྱ་གར་རྒྱལ་ཡོངས་ནས་བོད་དོན་རྒྱབ་སྐྱོར་བ་500མ་ཟིན་ཙམ་ཅིག་ཏུ་ལྷན་ཞུགས་གནང་སོང་། གཞི་རྩའི་ཆ་ནས་སང་ཉིན་ཕྱི་ཚེས་12དང་གནངས་ཉིན་ཕྱི་ཚེས་13ཉི་མ་གཉིས་རིང་ག་དེ་ལ་ཡ་བོད་ཀྱི་ཟློས་གར་ཚོགས་པ་ལ་ཡ་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པ་དེ་དུ་སྐོང་ཚོགས་གནང་གི་འདུག། བོད་དོན་རྒྱབ་སྐྱོར་ཚོགས་ཆེན་འདི་ཡིན་པ་ཡིན་ན་ཐེངས་མ་དང་པོ་འདི་ཕྱི་ལོ་1959ལོ་ལ་ཡ་ཨ་ནི་རྒྱ་གར་གྱི་གྲོང་ཁྱེར་ཀོལ་ཀ་ཏ་ནང་ལོགས་ལ་ཡ་དུ་སྐོང་ཚོགས་གནང་ཡོད་པ་རེད། ད་སྤྱིར་བཏང་འདྲ་པོ་བྱས་ན་ད་རེས་འདི་ནམ་རྒྱུན་ནས་ང་ཚོ་ལོ་གསུམ་གསུམ་ཙམ་ཚོགས་ཆེན་རེ་ཚོགས་ཀྱི་ཡོད་རེད། དེའི་གི་ལོ་གསུམ་གྱི་ནང་ལ་ད་ལས་དོན་ག་འདྲ་པོ་བྱས་ཤག། ཨ་ནི་ད་ལྟའི་གི་གནས་སྟངས་ལ་དཔེ་ད་ག་རེ་བྱེད་དགོས་འདུག། གོམ་པ་ག་འདྲ་བྱེད་དགོས་འདུག། དེ་འདྲ་བྱས་ནས་ག་རེ་བྱེད་ཡ་ཡིན་པ་དེ་ཨ་ནི་གང་ལྟར་ཅིག་གི་ད་ལག་རྟགས་ཀྱི་འཆར་གཞི་ཅིག་ཞུ་ཡ་དང་། ཨ་ནི་དེའི་ནང་ལ་ཡང་གལ་ཆེ་ཤོས་ཅིག་ད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་གྱི་ཐོག་ལ་ཡ་ཨ་ནི་གང་ལྟར་ད་ཨ་རི་གིས་གཙོས་པའི་གི་རྒྱལ་ཁབ་མང་པོ་ཅིག་གིས་གྲོས་ཆོད་བཞག་ཡོད། དེ་ནང་བཞིན་ཅིག་བྱེད་ཡ་གི་ཁོང་ཚོས་གི་དེ་མོས་མཐུན་བྱས་བྱས་དེ་གསལ་བསྒྲགས་བྱེད་ཡ་རེད། हमें बड़ा अच्छा लगा। हम चाहते हैं कि होलीनेस को भगवान जी और ज़्यादा लंबी उम्र दें, ये स्वस्थ रहें और इन्होंने बड़े अच्छे ढंग से सभी लोगों को जोड़ के रखा है, चाहे वो कश्मीर से लेकर कन्याकुमारी तक हो, सारे तिब्बत के लोग जो हैं बड़ा अच्छा काम कर रहे हैं और हम चाहते हैं कि जो लड़ाई हम लड़ रहे हैं उसमें हम कामयाब हों। आज का ये टीशू जो long life prayer जो हुआ, एक बहुत ही अच्छा और सुखदायक रहा। जिस प्रकार से परम पावन जी ने 123 साल का जो कहा है हम लोगों को, हम चाहते हैं कि गुरु जी उससे ज़्यादा उम्र तक हम लोगों को आशीर्वाद दे। और मैं चाहता हूँ कि जिस प्रकार यहाँ सभी भारतीयों को आशीर्वाद मिला है, तो यही नहीं है, तो पूरे देश में के प्रतिनिधियों के तौर पे सभी को मिला हुआ है और ऐसे ही आशीर्वाद हमें मिलता रहेगा, ये आशा करते हैं। आज जो तिब्बत समर्थक दलों का जो 24 दलों का जो संयुक्त जो བརྟན་བཞུགས का कार्यक्रम रखा गया था, जिसमें भारत के विभिन्न क्षेत्रों से लोग जुड़े, विभिन्न संस्थाओं से लोग जुड़े, हमें बहुत अच्छा लगा। परम पावन गुरु जी का दर्शन हुआ, उनके मार्गदर्शन हमें प्राप्त हुए और जो भी तिब्बत समर्थक दल है, वो सब चाहते हैं कि किसी ना किसी दिन हमारे माननीय इंद्रेश जी का भी ये मानना था, उनका ये कहना था, अभी भी उन्होंने प्रेस को वक्तव्य दिया है कि हम चाहते हैं कि कभी ना कभी परम पावन जी पोटाला पैलेस पहुंचे। हम सब की ये मनोकामना है, तो इसीलिए ये तिब्बत समर्थक दल विशेष तौर से ये कार्य कर रहे हैं।